ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་ཕེབས་པ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ལྟ་ཁྱེད་རྣམ་པ་ཚོ་དང་པོ་ཁྱེད་རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་ཐང་ཡིན་ཤག་རེད། ང་ཡི་བདེ་བ་བདེ་རྐྱང་ཡིན། འདི་ད་ནི་ནེ་པ་ལི་ང་ཡི་སབ་སི་ཀ་རའི་བར་ཁ་ཤས་ཤིག་རེད། तपाईँहरू सबै सन्चै हुनुहुन्छ होला, म पनि सन्चै छु। अनि आज हामी यहाँ मालफोर, के अरे नाम होटलको नाम? हिराजन होम्स। हिराजन होम्स। हिराजन होम्समा आएछ। आज यो होटल नयाँ छ होइन। नेपाली त्यतिकै बोल्न आउँदैन होइन, अब म प्रयास गर्छु। अनि त्यति हामी चारजना आएछ, छेवाङ, जिग्मे, छोटा, हामी चारजना आएछ। अनि एकछिन चिया पिउने, रारा सारा खाने, अनि त्यही भएर एकछिन बस्ने, अनि भोलि हामी के डिनर खान dinner party. Dinner party छ, त्यसमा लोकेसन हेर्न आएको। एकछिन हेर्न आएको। ठिकै छ। अब རྣམ་པ་ཚོ་ད་ངས་བོད་སྐད་ཐོག་ཅིག་ཚིག་ཁ་ཤས་ཤིག་ལབ་བསམ་སོང་། ད་ང་ཚོ་མི་བཞི་འདི་ག་ད་ལྟ་མ་ཕར་དཀྱིལ་ལ་འཆམ་འཆམ་འགྲོ་འགྲོ། འདི་མ་ཕར་ད་ལྟ་དཀྱིལ་ནང་ག་ཚ་ཟ་ཁང་ཞིག་ནང་འཛུལ་ཡིན་པ། ཟ་ཁང་གསར་པ་རེད་ཤག་ང་ཡི་ཐེངས་མ་དང་པོ་ཡིན། འདི་སྔོན་ལ་འགྲོ་མ་མྱོང་ར། ཧི་ར་ཅན་ཧོམ་སི་ལབ་ཞིག་འདུག་འདི་ནང་ལ་ད་སང་ཉིན་གྱི་རྒྱུས་མེད་པར་ཊི་འགྲོ་ཞིག་སྤྲད་ལ་སང་། ད་དེ་ཕྱིན་ནས་འདི་ག་ང་ཚོ་དེ་ལྟ་ག་འགྲོ་ཡིན། ལོ་ཀེ་ཤན་ག་འདྲས་འདུག་ཟ་ཁང་ག་འདྲས་འདུག་ད་ཕལ་ཆེར་འདི་བ་ནི་ཡག་པོ་ཞུ་འདུག་ར། ཨ་ནི་ད་འདི་ག་ད་དེ་རིང་འདི་བྱས། ཨ་ནི་རྣམ་པ་ཚོ་ཨ་ནི་དེ་རིང་འདི་གམ་བྱས། ཨ་ནི་འདི་མཉམ་དུ་མཐུད་བྱས་སང་ཉིན་མཉམ་དུ་སྟོན་ཡིན། རྣམ་པ་ཚོ་ཚང་མ་སོབ་སོབ་བྱས་ནས་གཟིགས་རོགས་གནང་ཞུ་ཡིན། ད་ལྟ་ངའི་ཀེམ་ར་མེན་འདི་ཚང་མ་སུ་རེད་ཡང་མགོ་ཚོས་མེད་ན་ཨེ་སྟོན་འོ་ར་འདུག་ཟེར་ཏེ་ཀེམ་ར་མེན། ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚང་མ། ཨོ་ཁོང་རེད། ཨ་ནི་ཚིག་ཁ་ཤས་ཤིག་ད་ང་ཚོ་མིག་དམར་བསམ་འགྲུབ་ཀྱི་ཨ་ནི་བརྙན་ཐུང་དེ་ལ་གང་ཐུབ་ཐུབ་ཀྱིས་ད་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡི་ཡིན། ཨ་ནི་དམིགས་བསལ་གྱི་ད་ད་ལྟ་ཉེ་ཆར་ད་གསར་པ་འགྲོ་རེད། ད་ལོ་གསུམ་བཞི་འགྲོ་གི་རེད། ཨ་ནི་རྣམ་པ་ཚོ་ཆ་ཚང་གིས་རྒྱབ་སྐྱོར་གང་ཐུབ་ཐུབ་གནང་རོགས་གནང་ཞེས་ཞུ་ལོ་གཅིག་མ་ཞིག་འགྲོ་གི་མ་རེད་ད། ཨ་ལས། སབ་སི་ཀ་རའིབ་མང་ཙམ་བྱེད་རོགས་གྱིས། གསར་པ་གསར་རྐྱང་ཡིན་ར། ཨ་ནི་ད་ད་རིང་ང་ཚོ་དགོང་དག་ཨི་ཝི་ནིང་ཝོག་ལ་ཁྱོག་ཞིག་སླེབས་ཡིན། དེ་ལ་མར་ཕ་ལ། ཨ་ནི་ས་ཆ་ཡག་པོ་ཞེ་པོ་འདུག་ཨ་ནི་རྣམ་པ་ཚོ་གལ་སྲིད་ཡང་མུས་ཏང་ལ་ཕེབས་ཀྱི་ཡོད་པ་ཡིན་ན། ཨ་ནི་ད་ལྟ་མར་ཕ་གི་ད་ཡུལ་ལྗོངས་ཆུང་ཆུང་ཞིག་རེད། ཡུལ་ཆུང་ཆུང་ཞིག་འདི་ནང་ལོགས་ལ་ཡང་རྣམ་པ་ཚོ་བཞུགས་མཁན་ཡོད་པ་ཡིན་ན། ཨ་ནི་དེ་ལ་མཐུན་རྐྱེན་ཆ་ཚང་དཔེ་མི་སྲིད་ཡག་པོ་འདུག་ཨ་ནི་རྗེས་མ་མ་འོངས་པ་ཡང་དམིགས་ཡུལ་འདྲ་བོ་ཡོད་པ་ཡིན་ན། ཨ་ནི་ད་འདི་དང་ཆབས་ཅིག་ཏུ་ད་ང་ཚོ་གལ་ཆེ་ཤོས་དེ་ཨ་ནི་མིག་དམར་བསམ་འགྲུབ་ཀྱི་ད་ལྟ་བརྙན་ཐུང་འདི་གི་ཐོག་ལ་ཨ་ནི་གང་ཐུབ་ཐུབ་ཀྱི་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་ལ་གཅིག་ཡོད་རེད། སྐྱེས་པ་འཇིགས་མེད། ཚིག་ཁ་ཤས་ཤིག་ཚིག་ཁ་ཤས་ཤིག་འབྲི་རོགས་བྱེད་དང་། ལས་མེད། ད་དེ་འདྲ་རེད་ད། དེ་ལས་ཅིག་མི་འདོད། ངའི་བརྙན་ཐུང་ལ། ད་གད་མོ་རོ་ཤོད་དེ་མར་ད་གི་མོ་བལ་རྒྱུན་ཁ་པར་རྒྱུན་དེ་དེ་མར་ད་ཡ་ཅིག་གསུང་ད་ཡ་རྒན། ཝེ་ཝེ། ང་སྐད་གོ་ཤེས་མེད་ད། ཨོ་ཀེ་ཁྱོད་ཤེས་མེད་ས། ཨོ་ཀེ་ད་འགྲིག་རེད་ད་ཤེས་མེད་ར། ཡ་ཚེ་དབང་། ད་ག་ལ་བར་ད། ངའི་བརྙན་ཐུང་འདིར་ཕེབས་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ཚིག་ཁ་ཤས་ཤིག་ད་དེ་རིང་འདི་ལ་འདི་ག་སི་ཐུང་རྒྱབ་ལ་ཡིན་པ། ཨོ་ཀེ་ཨ་ནི། ཨ་ཧ། ད་ལྟ་ད་ཇ་འཐུང་དེ་རིང་སྟེ་དེ་ཡ། ཨོ་ཀེ། ཨ་ནི། ཇ་ག་འདྲ་འདུག་ཇ། ཇ་ཞིམ་པོ་འདུག་ཇ་ཞིམ་པོ་ཞུ་ཟེར་ཞིག་ར། ཇ་ཞིག་བཏུང་འདུག་ཇ་དཔེ་ཞིམ་པོ་འདུག་ཞིམ་པོ་འདུག་ར། ཨོ། ཇ་བཏུང་སྟངས་ཁོ་རང་ལོགས་རེད་ཅེས་ཁོང་ཡིན་ཤི་ཀྱང་། འདི་དངོས་གནས་ཇ་དཔེ་མི་སྲིད་ཡག་པོ་འདུག་ཇ་འདི་ལའིཊ་བྱས། ཨ་ནི་ཇ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ང་ཚོ་སྤྱིར་བཏང་གི་ཇ་ཡང་ལའིཊ་འདི་གྲིན་ཊི་ནང་ད་འདི་གྲིན་ཊི་རེད། སྤྱིར་བཏང་ང་ཚོ་འདི་ད་ལྟ་འཐུང་བསྡད་པ་དེ་ཇ་དཔེ་མི་སྲིད་ཇ་ཡག་པོ་འདུག་གོང་ཆེན་པོ་རེད། ཇ་དཔེ་ཞིམ་པོ་འདུག་ཇ་བཏུང་ས་ཡིན་ར། ཇ་གཅིག་བཏུང་ནས་འདོད་པ་གང་ཡང་དེ་རེད་མ་རེད་ཤག་ཡང་བསྐྱར་བཏུང་དགོས་ཡས་དེ་འདྲ་རེད་ཤག་ཡ་ཡ་ཨ་ནི་རྣམ་པ་ཚོ། ཨ་ནི་ད་ལྟ་ངས་ཤུགས་ཤིག་སྟོན་འོ་ར་ད་མ་འགྲོ་རྒྱུ་ཆེ། ཨ་ནི་ཁོ་རང་ནི་ད་མགོ་ཕུར་དེ་ཤག་སྟར་ཆགས་ཟེར་མེད། འདི་ཟེར་མི། ད་འདི། ཐུག་པ་ཞིག་གཏོང་ར། ཐུག་པ་ཉག་པ་ཡོད་ས་ད་ཡིན། ང་ཚོ་འདི་སི་ནེག་སི་ཞིག་ཟ། मलाई तातो पनि गरिदिनु। तातो पानी हो? हजुर। धन्यवाद। རྣམ་པ་ཚོ་དེ་ཚོའི་ཁར་ཐུག་པ་ གཏོང་གི་ཡིན་ན་ཕེབས་ཤོག་ཟ་ཁྱིམ་བདག་པོ་དང་ཟ་ཁང་ཅིག་བསྟན་དང་ལོག་ཅིག་ལྟ། ག་འདྲ་འདུག་ལྟ། ཡག་པོ་རེད་ཤག་ཞིམ་པོ་འདུག་ག་འདྲ་ཞིམ་པོ་འདུག་ཨོ་ཁེ་ཡ། དཔེ་ཞིམ་པོ་འདུག་ཞིམ་པོ་འདུག་ར། དཔེ་ཞིམ་པོ་འདུག་ཤ་ཡོད་མ་རེད། ཤ་ཡོད་མ་རེད། ཤ་མེད་ལ་དེ་རིང་། ཤ་མེད་རེད། ཤ་ཞེ་དྲག་ཟ་ཡི་མི་རེད། ཞིམ་པོ་ཟོ། རོང་ས་ནོར་མི་འདུག་རོང་ས་ནོར་མི་འདུག་རོང་ས་རེད། འོ་དེ་ཚང་ཚང་དེ་རེད་འདུག་ན་འདུག་ད། ཞུས་ཙོང་ཡ་ཀེ། ཀེ་མ་ར་མེན་གཅིག་ལ་ཡ། ངའི་ཀེ་མ་ར་མེན་ལྐུགས་པ་རོ་ཁ་ད་ཁ་གྲགས་ཡས་མི་འདུག་ཡ། ཀེ་མ་ར་མེན། ཀེ་ཀོ་ཞིག་ལ་ཡོང་མེད། ཌི་སི་ཊརབ་ག་རེ་རེད་སོང་། ག་རེ་ཌི་སི་ཊརབ་ཡོད་ད། རྒྱབ་དེ་ར། ཐུག་པ་གཉིས་ལས་ཆགས་སོང་། དཔེ་ཞིམ་པོ་ཆགས་སོང་། ང་ཚོ་དེ་རིང་དུས་ཚོད་ཡག་པོ་ཆགས་སོང་ར། ཐུག་པ་ཉག་པ་འདུག་གི། ལོ། ཞིམ་འདུག་ཞིམ་འདུག་ནམ་རྒྱུན་མི་ང་ཚོ་ད་དགོང་དག་དེ་འདྲའི་གྲོགས་བྱེད་དུ། ཝོག་ལ་འགྲོ་དགོས་པ་རེད། དེ་ནི་ད་རིང་ང་ཚོ་ལོ་ཀེ་ཤན་དེ་ཅེན་ཇི་ཡིན་པ། རེད། ཨ་ནི་ས་ཆ་དཔེ་ཡག་པོ་འདུག་ཨ་ནི་ཟ་ཡས་དེ་ཚོ་དཔེ་ཞིམ་པོ་སྤྲད་སོང་། གཙང་མ་བྱས། རེད་ནི་མིན་ནི་ར། གཙང་མ་དཔེ་འདུག་ལ། རེད་གཙང་མ། ཨ་ནི་ཞིམ་པོ་ཤེས་ཟེར་ར་གྲོད་པ་ལྟོགས་ཨ་ནི་གང་ཡིན་ནི་ཟེར། གཙང་མ་འདུག་ཡ། མེན་འདིར་བཞག་དེ་ཚོ་ལྟ་དང་། ཨ་ནི་ཚོ་ཏུང་ཆུ་ཚོ་རེད་གཙང་མ་རོ། ར་ཡག་པོ། དཔེ་གཙང་མ། ར། ཨོ་ཁེ། ད། རེད་མ་རེད། རེད་ད་ཞིམ་པོ་ཆགས་སོང་། ཁ་ལག་ཉག་པ་རེད་ཤག་ད་ཡར་པོ་བིལ། ཨོ་ཁེ་བིལ། བིལ་ག་ཚོད། བིལ་འདི་རེད་དོ། གཉིས་སྤྲད། གཉིས་སྤྲད། གཉིས་སྤྲད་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 གཉིས་སྤྲད། གཉིས་སྤྲད་གཉིས་སྤྲད་གཉིས་སྤྲད། འདིར་མ་བྱེད་ན། གཉིས་སྤྲད་གཉིས་སྤྲད་ཤ་ཤ་ཤ། གཉིས་སྤྲད། ཨོ་ཁེ་རྣམ་པ་ཚོ། ད་ང་ཚོ་ལོག་འགྲོ་ཡིན། ཨོ་ཁེ། བཱའི་བཱའི། ཨ་ནི། བརྙན་ཐུང་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ང་ར། ཨོ་ཁེ་བཱའི་བཱའི། ཧོ་ཊེལ་འདི་རེད་ཤག་ཁྱེད་རྣམ་པ་ཚོ་ཕེབས་མཁན་ཡིན་ན་ར། ཀེ་ནག་པོ་ཆགས་ཤག་ད་ལོག་འགྲོ་ཡིན། ཨོ་ཁེ། བཱའི་བཱའི། ཚང་མ་ལོ།